ཧེ་ལོ། ཁམས་བཟང་། ང་བསོད་ནམས་སྒྲོལ་མ་ཡིན། ད་རེས་བི་ཌི་ཡོ་དེའི་ནང་ལ་ཡ་བི་ལེན་ཌར་ནང་ལ་མིག་དང་རུས་ཁོག་གཉིས་ག་འདྲས་ཚུར་དེ་ཀོ་ནེག་བྱེད་དགོས་རེད། ཨ་ནི་རུས་ཁོག་བེད་སྤྱོད་བཏང་ནས་མིག་སྐོར་རྒྱག་ཡ་དང་དེ་འདྲ་ཡོད། འོ་དེའི་ངོ་སྤྲོད་ཐུང་ཐུང་ཅིག་ཞུ་ཡ་ཡིན། ཨ་ལས། ཡང་ལ་བི་ལེན་ཌར་ཁ་ཅིག་བི་ལེན་ཌར་བི་ལེན་ཌར། Always. Probably is. འདི་ནས་མར་ཡོང་། ཨོ་ཡ། འདི། མའུ་སི་དང་འདི་ག་རེ་ཟ། ཀི་བོཌ་གང་ཀི་ག་རེ་མནན་ནས་འདི་གང་ལ་བཞག་ཡོང་གི་རེད། Hey. ཌི་ལིཊ་བྱས་ནས། དེ་རེ་རེ་དེ་ག་དང་པོ་ངན་ལ། མི་རིགས་མི་རིགས་ཡིན་པའི་བཟོ་འདྲ་ཞིག་རེད། དེ་ནས་རོ་ཊེཊ། རོ་ཊེཊ་ནི་སྐོར་རྒྱག་སྐོར་རྒྱག་ལབ་པ་རེད། ཁ་སྐོར་གཅིག་པ་ཡིན་ས་རེད་ཟེར་ཕལ་ཆེར། ཊོབ་གང་ལ་ཡོང་། དེ་ཁར་ཐུག་ཅན་བཞག་ནས། ཁར་ཐུག་ཕོན་ཊི། བྱུང་འདུག One of these have a font. This way. དེ་ནས་ཤོག་དེ་ཤ། དེ་ནས་ཨེ་ཌིཊ་མོཌ་ནང་ལ་ཡོང་། དེ་ནས་དེ་བྱས་ནས་ཨཱལཊ། ཨཱལཊ་མནན་པ་ཡིན་ན་དེ་བྱས་ནས་ཚང་མ་འདྲ་བྱས་ནས་སེ་ལེག་བྱས་བཞག་ཡོད་ཟེར། དེ་ནས་དེ་ལ་ཡོང་། མརཀ་སིན། མརཀ་སིན་དེ་ང་ཚོ་དུག་ལོག་ལ་ཡ་ཐིག་བརྒྱབ་པ་ནང་བཞིན། ད་ཐིག་བརྒྱབ་ཡ། དུག་ལོག་མ་དང་པོ་དུག་ལོག་བཟོ་དུས་ཙམ་པ་དུག་ལོག་ལ་ཡ་རྟགས་བརྒྱབ་ནས་དེ་ནས་ཕར་དྲས་ནས། འོ་དེ་དང་གཅིག་པ་བཟོ་འདྲ་རེད། And then, and then, and then, and then. ཚང་མ་སེ་ལེག་བྱས། དེ་ནས་མེ་ཊལ་ནང་ལ་ཡོང་། ཚུར་ཡོང་ནས་ནིའུ་ག་དེ་ནས་ཨི་མེཇ། ད་ད་གིན་དེ་ཊེགསི་ཊི་ཨི་མེཇ་དེ་མིག་གི་ཨི་མེཇ་ད་པར་དེ་ག་ནས་ཡིན་ན་མ་དྲ་ཐོག་ལ་མ་ཌའུན་ལོཌ་བྱས་ཡོད་པ་ཧྥི་རི་ལ། Where, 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 where? I should have lots of it. Pick a texture, དེ་ནས་དེ་བེད་སྤྱོད་བཏང་ནས་འགྲིག་འདུག་ཨ་ལེ། I guess I'm gonna use a new one so that you can run the beginning and end. After with the texture, I, oh, no. I'm pretty much sure somewhere around here. Huh? Seriously? Maybe in there. All the eye textures. དེ་ཚོ་ཧྥི་རི་ལ་ཌའུན་ལོཌ་བྱས་ཡོད། Sure, I'm gonna use it brown. མང་ཆེ་བྷ་རའུན་ར། ང་ཚོ་མིག་དེ་ནས་དེ་ནང་ལ་ཕྱིན། So we can, I mean, ང་ཚོ་དེ་ཨོ་ཚོན་མདོག་དང་དེ་ཚོ་མཐོང་ཡ་ཡོད། པར་མཐོང་ཡ་ཡོད། དེ་ནང་ལ་ཕྱིན་སོང་། And then the control, the enable བྱས། And the UV map, UV image, texture གང་བྱས། དེ་ནས་ད་གིན་མིག་དེ་པར་བླུགས་བཞག་འཇོག་དེ་དེ་ལ་བཞག་ཡིན་པ་རེད། དེ་ནས་དེ་ལ་བཞག་འདུག་ཨ་ནི་ཡང་དེ་ག་ལ་སུ་ཡོང་། U ཡིན་ན་unwrap ཟེར་ན་དེ་མ་བྲལ་བ་དང་གཅིག་པ་རེད། མ་ནས་མ་ཤི་དེ་ལ་ཚུར་རྒྱག Alright, so then དུས་བྱས་ནས་ ངས་ལ་སི་ལེག་བྱས། འདི་ཕལ་ཆེར་མི་དཀར་པོ་དེ་ཡིན་ས་ཡོད། དེ་ལོ་དཀར་པོ་དེ་མ་དེ་ཟུར་དེར་བཞག་ནི་དེ་མིག་གཅིག་གི་སྒོར་སྒོར་ནག་པོ་འདི་ཡར་ཁྱེར། དེ་ལ་བཞག་སྟབས་ཡང་འདྲ་ཆམ་པ་སུ་རེད། དེ་དྲག་རེད་འགྲོ། ཤེས་མི་ཤེས། དེ་ངན་ལ་ཡང་ཁྱེད་མིད་པ་དེ་སྐམ་པོའི་སུ་རེད་ཅིག་ཆགས་དེ་བདེ་པོ་བྱས་མ་བྱུང་། འོ་ཟེར། Let me see, take a look at it. Okay, I guess that's it. Come on. དེ་ནས་ད་ལྟ་དེ་ཁྱེད་ཚོ་དེ་ག་རེ་ཟ། མི་ཨེ་ལི་ཡན་བཟོ་རེད། ད་ཞེད་སྣང་ཚ་པོ་སེམས་ཅན་གྱི་མི་བཟོ་རེད་བཟོས་ན་འདུག་བྱས་ནས་འགྲིག་གི་འདུག་དེ་ཆེན་པོ་བཟོས། ཡིན་ནའི་འདི་ཆེན་པོ་མ་བཟོས། འདི་ག་ལ་ག་ནས་ཡ། ད་དུ་བཟོས་རྩྭ་དང་དེ་ཚོ་ཚང་མ་མཐོང་ཡ་ཡོད། མིག་ནང་ལོགས་རྩྭ་དང་། ཨ་ནི་ངས་དེ་མེད་པ་བཟོ་གི་ཡོད། དེ་ཨ་ཊེག་སི་ཅར་པེན་ཊིང་གང་ལ་ཕར་ཕྱིན་དེ་ཨོབ་ཇེག་མོ་ཌལ་ལ་ཡོང་ནས་ད་ཅ་ལག་ནང་ལོགས་ལ་ཡོང་ནས་ཊེག་སི་ཅར་པེན་ཊི་དེ་འདི་ཤར་ཡོང་གི་རེད། དེ་ཤར་ནས་དེ་ནས་དེ་ད་ལྟ་ཁོ་རང་ཀ་ལར་ཨོལ་ཝེ་སི་ཚོས་གཞི་དེ་ག་དུས་ཡིན་ན་དེ་དཀར་པོ་དང་རང་བཞིན་གྱི། ཨ་ནི་དེ་ལ་ཡོང་། དེའི་རྗེས་པོ་ལོ་ནི། Ouch. You go there. དེ་ཨ་ནི་དེ་གང་ལ་དེ་ཤར་ཚར་ནས་ཨ་ནི་དེ་ཡོང་། དེ་ཡང་ཨི་མེཇ་བིའུ་སྒང་བསྡད་དོ། འདི་ཚོ་ཡང་ཊེག་སི་ཅར་པེན་ཊི་སྒང་ཚུར་བརྗེ་པོ་ལོག་བརྗེ་པོ་ལོག་ནས་དེ་རི་མོ་བྲིས་ནས། ངས་དེ་བེད་སྤྱོད་མང་པོ་ཞིག་བཏང་གི། དེ་བེད་སྤྱོད་བཏང་ན། འདི་ག་རེ་ཟ། པར་ཆེན་པོ་བྱས་ཨ་ནི་ག་རེ་ཟ། ག་པར་ཡིན་ནའི་བེད་སྤྱོད་བཏང་ཡ་དཔེ་ཡག་པོ་རག་གི་འདུག་པར་སོ་སོས་བཟོ་ཡ་ཡོད་པ་བཟོ་སྐྱེས་ཀྱང་ཨ་ནི། དེ་ག་རེ་ཟ། མ་དེ་ད་རེས་ཐང་དེ་ས་ཐང་དེ་བཟོ་དུས་ཙམ་པ། ཨོ་ཀེ། That's ཡོད་ཤི་མང་པོ་བཤད་བྱུང་། དེ་ཨ་ནི་དེ་མིག་ནང་གི་གྲིབ་ནག་གྲིབ་ནག་མ་རེད། དེ་ལའིཊ། སེར་ཀ་ཟེར་བ། སེར་ཀ་ལ་ནི་ད་ཁམས་སྐད་ཆགས། དེ་གློག་མིག་ནང་གི་གློག་མཐོང་ཡ་ཡོད་པ་བྱས། དུ་བྱས། གཅིག་དེ་ཆེ་ཙམ་བྱས། གཅིག་དེ་ཆུང་ཙམ་བྱས། ཨ་ནི་དེ་ནི་དཀར་པོ་མང་ཙམ་བཏོན་ན་མི་ཤེས་བྱུང་མ་སོང་། ཨོ་ད་ཤེས་མ་སོང་། ཨ་ནི་ཧིས་ཊོ་རི་ཡིན་ན་ན་ད་སྔོན་མ་གི་ཟེར་དེ་ཨ་ནི་ཕར་ཨན་ཌུ་བྱས། བེད་སྤྱོད་དེ་མང་པོ་ཞིག་བཏང་གི་ཡོད། དེ་ཡག་པོ་ཞིག་འདུག་པ། རྒྱབ་བཤིག་རྒྱག་ཡ། ཨོ་ཡ། འདི་བྱས་ནས་ནི་དེ་ལའིཊ་ཐོན་སོང་། མིག་གི་ལའིཊ། མིག་ནང་ལོགས་ཀྱི་ལའིཊ། Turn it. ག་རེ་ཟེར་དགོས། ད་ཡོད་ཤི། མིག་ནང་གི་འོད་དེ་ཟེར་བ་རེད། མིག་ནང་གི་འོད། ནས་ image save as། ཡིན་གཅིག་སེབ་བྱེད། ཤེས་མི་ཤེས་ཡང་དུ་འདི་དེ་སོ་སོའི་རི་མོ་བྲིས་བཞག་འཇུག་དེ་མེད་པ་ཆགས་འགྲོ་གི་འདུག་སེབ་བྱེད། མིང་བརྗེ་པོ་ལོག་ནས་འགྲིག་གི་འདུག་བརྗེ་པོ་ལོག་མ་རེད། ངས་ནི་བརྗེ་པོ་ལོག་མེད། བརྗེ་པོ་ལོག་མེད། འུ་ཡོད་ཆགས། And དེ་ནས། Oh, never mind. Object mode ནང་ལ་ཡོང་ཚུལ་ཡང་བསྐྱར། འདི་འདུག་སེ་བྱས་ནས་འདྲ། And soft, soft ནོ་ར། ཡི་འཇམ་པོ་འཇམ་པོ་བཟོས། དེ་ནས་དེ་ལ་ཡོང་དེ། ལའིཊ་ལ་མིག་གི་དེ་ཨོབ་ཇེཀ་རང་དེ་ཅ་ལག་རང་གི་ཚོན་མདོག་དེ། གློག་ཡོད་དང་མེད་པ་སོགས་ཟེར་བ་མ་རེད། Turn it. མ་རེད། I think you all know. གར་ཏིས་དང་དུ་འདུག་ནས་གང་ལ་ཡོང་། Shift D, Shift D ལ་ནི་ཀོ་པི་བྱས། ནས་བོད་པ་བཟོས། གཉིས་བཟོས། གཅིག་དེ་གཉིས་བཟོས། And G and X མནན་ན་ཨ་ནི་ཚུར་ཕར་ཚུར་འདུག་སེ་བྱས་ནས། All right, so that's it. I guess that's it. དེ་ནས་ add bone. I think meaning Shift A, and དེ་ནས་ the armature, དེ་ནས་ single bone, དེ་རུས་ཀོག་ཚུར་རྒྱབ་ཤིག་བྱས། དེ་ལ་ཡང་ཡང་ཚུར་ཡོད། དེ་ལ་བཤད། And X, G and Z མནན་ན་ཨ་ནི་ཡར་མར་འདུག་སེ་བྱས་འགྲོ། Okay. I'm pretty much sure it's too long. རིང་དྲགས་འདུག་ཨ། འདུག་སེ་བྱས་འགྲིག་མ་སོང་། Scale བྱས་ཤེས་ན་ཡག་ཆགས་སོང་། ཨོ་ཡ། འདྲ་པོ་འདྲ་པོ་རེད་ཤག་ད་འདི་བརྗེ་པོ་ཅོག་ཅོག་རེད། བརྗེ་པོ་རྒྱག་དུས་སྒོ་ནས་བཟོ་བཅོས་རྒྱག་སོང་ར་ན། ཨ་ནི་རུས་ཀོག་དེ་ག་ལ་ནི་ཨ་ནི་འདི་ནང་ལ་ཡོང་། ག་རེ་ཟ། Edit mode ནང་ལ་ཡོང་ནས་རུས་ཀོག་དེ་གི་མིང་དེ་ཡང་མིང་ཡིན་གཅིག་བཏགས་དགོས་ཁེལ་གི་འདུག Nope. What I'm doing. Eye control. དེ་ནས་འདི་མིག་འདི་གང་མིག་གང་ལ་ནི་ཨ་ནི་དེ་ལ་ཡོང་། ཨོ་ཆུ་མ་སུ་བ་སུ་དེ་ནང་ལ་མ་རེད། དེ་ནང་ལ་རེད། Track, track two, track two ལ་ནི་ད་ག་པ་ལ་ཀོན་ཊོལ་ག་པ་ལ་ཡ་དེ་རྟགས་རྒྱག་དགོས་མེད་སོང་ན་ཀོན་ཊོལ་བྱེད་དགོས་མེད། ཀོན་ཊོལ་ཟེར་བ་ར་ད་ག་འདྲ་ལབ་ཡིན། ཅ་ལག་དེ་ད་ཚུར་མགོ་འདྲེན་བཟོ་རེ་སོགས་མ་རེད་ད། Oh yeah, it's really bad. དེ་ནས་ཨ་མ་ནས་དེ་ད་གིན་ track two སྒང་ལ་ནས་ཨ་ནི་ཨ་མ་ཆོ་སྒང་ལ་ནས་ཨ་མ་ཆོ་སྒང་ལ་བཞག་ཨ་མ་ཆོ། དེ་ནས་ eye control. Ouch, where this went really tough. I'm pretty much sure this. No, no. ཨ་མ་ཆོ་སྒང་ལ་ནས་དེ་དེ་ལ་ཨོ་དེ་ད་དེ་ད་དེ་ཀུ་ཅོ་བདག་པོ་རྒྱག་མཁན་སོགས་བདག་པོ་རྒྱག་མཁན་ཐག་པ་སུ་རེད། དེ་ད་དེ་རེད། དེ་ཀོན་ཊོལ་བྱེད་མཁན། འོ་དེ་ད་ལྟ་དེ་ལ་འདུག་ཨ་ནི་དེ་ཕར་འཐེན་ན་ཨ་ནི་དེ་ལ་ཚུར་སླེབས་ཡོང་རེད། དེ་སྒང་ལ་ཨ་ནི་དེ་ལ་ཡོང་ནས་ཨ་དེ་དེ་སྒང་ལ་ Y སྒང་ལ་བཞག་ཨ་ནི་ Z སྒང་ལ་བཞག་བཞག་ན་དེ་ Y དེ་ Z བྱས། ཨ་ནི་དེ་ལ་ནི་ར་ཀུ་ཅོ་རྒྱག་ཡ་མེད་པ་བཟོས་དང་ལོག་བཟོ་རེ་བྱས་བཞག་ཨ་ནི་འདུག་སེ་མི་ཀུ་ཅོ་རྒྱག་ཡ། ད་གཅིག་པ་རེད། དེ་གཉིས་ནི་ཁྱད་པར་སྐད་མི་འདུག་ཨ་ནི་དེ་བྱེད་སྟངས་གཅིག་པ་རེད། དེ་སྒང་ལ་ནི་དེ་ལྕགས་ཐག་བཟོ་རེ་དེ་སྒང་ལ་ནི་དེ་ནས་ཨ་རེ། Object custom, not custom རེད་མི་འདུག་ད། Construct is something. ལས་ཀ་བྱེད་ནི་སོ་སོ་མ་རེད། འདི་ཚོ་ཚང་མ་རེད། དེ་ཀོན་ཊོལ་བྱེད་ནི་ད་ཅ་ལག་ཕར་ཅ་ལག་ཕན་ཚུན་དེ་ཀོ་ནེག་བྱེད་དགོས་ས། ཀོ་ནེག་དང་ཀོན་ཊོལ་བྱེད་ཡ་སོ་རེ་རེད། ཨ་ནི་ཡང་རང་འཇགས་བྱེད། Armature, eye control. ག་པར་འགྲོ་སོང་། Y and Z. What is it? དེ་ལས་སླ་ཤོས་ཀྱི། ཡང་མང་པོ་ཞེ་པོ་དེ་ཡང་མི་ཁ་ཤས་ཀྱིས་རུས་ཁོག་དེ་ལ་བཞག་དེ་ལ་བཞག་དེ་ལ་བཞག་ལ། རུས་ཁོག་གསུམ་བཞི་ལྔ་དྲུག་འདྲ་བཞག་གསུམ་བཞི་བཞི་འདྲ་བཞག་ཡོད། གཅིག་དེ་གཅིག་དེ་ནང་ལ་བཞག་གཅིག་དེ་བཞག་གཅིག་དེ་བཞག་ལ་ཡོད། ཀོན་ཊོལ་བྱས་མང་པོ་ཞེ་པོ་ཆགས་ཡོང་དང་དེ་རུས་ཁོག་གཅིག་གི་ ཚང་མ་ཀོན་ཊོལ་བྱས་ནས་ཕར་བལྟ་ཚུར་བལྟ་ཡར་མར་བལྟ་འདི་བྱས་ནས། འོ་ཡ། ཨ་ནི་དེ་འདྲ་རེད་ཤག་ཨ་ནི་ཇོ་མ་བྱས་ཡོང་། བཀྲ་ཤིས་བདེ་ལེགས།